ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་གཞོམ། བསྐལ་པ་བྱེ་བ་གསུམ་ཡི་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་རྒྱུ་ཡིན། ད་རིང་ངས་སྐད་ཆ་ཞུ་ཡ་དེ་ག་རེ་ཡིན་ཟེར་ནས་ཞུས་པ་ཡིན་ན། ད་ཉེ་བའི་ལོ་འགའ་ཤས་ཅིག་གི་ནང་ལ། ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི། ཨ་ནི་ད་སྡེ་སྲིད་ཀྱི་ནང་ལ་གཞུང་ཆེན་ཉམས་ཞིབ་ཀྱི། ག་རེ་ཟེར་དགོས་རེད། ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་བཞིན་དུ་བོད་ཀྱི་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་པའི་ཡང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་ཡོད་ས་གི་མཁན་མོ་བློ་གསལ་ཞི་བའི་གླིང་གྲྭ་ཚང་གི་སྒེར་གྱི་ངོས་ནས་ཡང་གཞུང་བཀའ་པོད་ལྔ་དང་། ཡང་གཞུང་ཆེན་དཀའ་གནད་སྐོར་ལ་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་ཀྱི་ཚན་པ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནང་ལ་ཉམས་ཞིབ་ནང་ལ་ཞུགས་མཁན་གྱི་ང་རང་དང་འབྲེལ་བ་ཡོད་པའི་ཨ་ནི་ཆོས་གྲོགས་དང་ཡང་མིན་ན་སློབ་མ་མི་ཉུང་བ་ཞིག་གིས་ག་རེ་ཟེར་དགོས་རེད། ཨ་ནི་ད་ཁྱོད་རང་དཔེ་ཆ་འདྲ་མི་འདྲ་མང་པོ་བྲིས་ཡོད་པ་ཡིན་ཙང་ནི། སོ་སོ་གིས་ད་དཔེ་ཆ་སྔོན་མ་བྲིས་པའི་ད་ག་རེ་ཟེར་དགོས་རེད། གཞུང་ཆེན་ཉམས་ཞིབ་བྱེད་སྟངས་ཀྱི་ཉམས་མྱོང་འདྲ་པོ་ཅིག་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་དེ་ཅིག་ག་རེ་ཟེར་དགོས་རེད། བཤད་ཐུབ་ན་ཡག་པོ་འདུག་ཟེར། ད་ག་ནང་བཞིན་ཡང་ཅིག་དེ་ར་ཉམས་ཞིབ་ཀྱི་ཐོག་ལ། ཨ་ནི་ཆ་རྐྱེན་འདྲ་པོ་ཅིག་ག་ཚོད་ཚོད་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་སྐད་ཆ་འདི་འདི་ཅིག་གི་ཐོག་ནས་ཅིག་བཤད་ཐུབ་པ་ཡིན་ན། ཨ་ནི་ཅིག་བྱས་ན་ཕན་ཐོགས་ཡོང་ས་རེད་ཟེར་དེ་འདྲ་བྱས་ནས། ད་མི་མི་ཉུང་བ་ཅིག་གིས་རེ་སྐུལ་བྱས་པ་ལ་བརྟེན་ནས་ད་ད་རིང་ངེད་ཀྱིས་ག་རེ་ཟེར་དགོས་རེད། སྐད་ཆ་རིང་པོ་མ་ཡིན་པ། སྐད་ཆ་འདི་འདི་ཅིག་གི་ཐོག་ནས། ཨ་ནི་ག་རེ་ཟེར་དགོས་རེད། གོ་བདེ་པོ་སྐད་ཆ་འདི་འདི་ཅིག་གི་ཐོག་ནས་ད། ཨ་ནི་ཉམས་ཞིབ་ཀྱི་ཐབས་ལམ་གྱི་སྐོར་དེ་ལ་ང་རང་གི་གོང་། ཨ་ནི་དྲན་པ་དང་། ཨ་ནི་ཅིག་སྔོན་མ་དཔེ་ཆ་ཚར་ཚུར་མང་པོ་བྲིས་པ་ཡིན་ཙང་ནི། ཨ་ནི་དེ་འདྲའི་བྲིས་པའི་བརྒྱུད་རིམ་གྱི་ནང་ལ། སོ་སོ་གི་དམིགས་བསལ་གྱི་ཆེད་དུ་གཉེར་ནས་ཅིག་གཞུང་ལུགས་ཉམས་ཞིབ་བྱེད་སྟངས་དང་། ཨ་ནི་ཡང་ག་རེ་ཟེར་དགོས་རེད། དཔེ་ཆ་རྩོམ་ཡིག་འབྲི་སྟངས་ཀྱི་སྐོར་དེ་འདྲ་ལ་ཆེད་དུ་གཉེར་ནས་ཅིག་ཟུར་དུ་ཐབས་ལམ་དེ་འདྲས་ཞིབ་འཇུག་མ་བྱས་པ་ཡིན་ན་ཡང་རྒྱུན་རིང་པོ་ལོ་ནས་ལོ་བསྟུད་དེ་དཔེ་ཆ་འདྲ་མི་འདྲ་བྲིས་ཡོང་དུས་སྐབས་ལ་བྲི་ཡག་གི་ཐབས་ལམ་སོགས་འདྲ་པོ་དེ་འདྲ་ཡང་རིགས་མང་པོ་ཅིག་འདུག་སེ་བྱས་ན་ཡག་པོ་ཡོད་ས་རེད་སོགས་འདྲ་པོ་དེ་འདྲས་ཀྱི་ཁོ་མྱོང་བའི་ཐོག་ནས་ཚུར་ཁ་གྲག་དགོས་ཡ་འདྲ་པོ་དེ་འདྲ་འདུག་བ། དེ་འདྲའི་སྐོར་གྱི་ད་གསུང་ཆ་ཚིག་རེ་གཉིས་འདི་ནས་ཞུ་ཡ་ཡིན། ད་དང་པོ་དེ་ཉམས་ཞིབ་གང་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་ཉམས་ཞིབ་ཀྱི་ག་རེ་ཟེར་དགོས་རེད། བརྗོད་གཞི་གཏན་འབེབས་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཉམས་ཞིབ་ཀྱི་བརྗོད་གཞི་དེ་དང་པོ། སོ་སོ་རང་ཉིད་ཀྱིས་ཆེད་དུ་གཉེར་ནས་ལོ་མང་པོ་སྦྱངས་བསྡད་པའི་སློབ་སྦྱོང་དེ་དང་འབྲེལ་བ་ཡོད་པའི་བརྗོད་གཞི་གཅིག་ཉམས་ཞིབ་ཀྱི་ད་ང་ཚོ་བརྗོད་བྱ་ལ་འདོགས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་མིན་པ་ཡིན་ན། སོ་སོ་གིས་སྔོན་མ་སློབ་སྦྱོང་བྱས་བཞག་འཇོག་གི་ཁྱབ་ཁོངས་དུ་ནི་མེད་བསྡད་པའི་སྔོན་མ་རྩ་ནས་སློབ་གཉེར་བྱས་མ་མྱོང་མཁན་གྱི་བརྗོད་གཞི་གཅིག་བདམས་ནས་ཉམས་ཞིབ་བྱས་པ་ཡིན་ན་དེ་ལ་དཀའ་ངལ་འདྲ་པོ་དེ་དཔེ་མི་སྲིད་པ་ཆེན་པོ་ཡོད་ས་རེད། དཔེ་འདྲ་པོ་ཆ་བཞག་ན་ང་རང་གི་ངོ་ཤེས་པ། དེང་རབས་ཀྱི་ཉམས་ཞིབ་བྱེད་མཁན། ནུབ་ཕྱོགས་ཀྱི་དེང་རབས་ཀྱི་ཉམས་ཞིབ་བྱེད་མཁན། ཁོ་རང་སྤྱིར་བཏང་སྨན་གྱི་ཐོག་ལ་སློབ་སྦྱོང་ཆེད་ལས་ཆེད་སྦྱོང་བྱས་མྱོང་བ་མ་གཏོགས་ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་ཆེད་སྦྱོང་བྱས་མྱོང་མི་འདུག་དེ་འདྲ་ཡིན་དུས་ཙང་ནས་ཁོ་རང་གིས་ད་ཅིག་བརྗོད་གཞི་གི་བཟོ་འདྲ་པོ་དེ་སྔར་སོང་ནང་པའི་ཐུགས་དམ་གྱི་སྐོར་དེ་འདྲའི་བརྗོད་གཞི་བཞག་ནས་དེའི་ཐོག་ལ་ཉམས་ཞིབ་བྱེད་དུས་ཙང་ནས་ཨ་ནི་དཔེ་མི་སྲིད་པ་དཀའ་ངལ། ཨ་ནི་གཞི་ནས་འགོ་བཙུགས་ཏེ་ག་རེ་ཟེར་དགོས་རེད། ནང་ཆོས་སློབ་གཉེར་བྱེད་དགོས་པ་འདྲ་པོ་དེ་འདྲ་ཆགས་ཀྱི་འདུག་དེ་ཡིན་དུས་ཙང་ནས་ལོ་གཅིག་གཉིས་གཉིས་ཙམ་གྱི་ནང་ལ་ཉམས་ཞིབ་སྤུས་དག་པོ་ཅིག་དང་། ཨ་ནི་ཅིག་འབྲས་བུ་ཐོན་ཐུབ་ཡ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་ས་མ་རེད། དེ་ཡིན་དུས་ཙང་ནས་དེ་དང་པོ་དེ་སོ་སོ་རང་གིས་སྔོན་མ་སློབ་སྦྱོང་བྱས་པའི་སློབ་སྦྱོང་གི་ཁྱབ་ཁོངས་དེའི་ནང་ལ་ཡོད་བསྡད་པའི་བརྗོད་གཞི་ཅིག་ ཉམས་ཞིབ་ཀྱི་བརྗོད་བྱ་ལ་གཏོང་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་འདུག་དེ་དང་པོ་དེ་རེད་ཤག་གཉིས་པ་དེ་ཨ་ནི་བརྗོད་གཞི་དེ་ག་འདྲས་ཅིག་གཏོང་དགོས་རེད་ཟེར་དུས་སྐབས་ལ། ད་བརྗོད་གཞི་དེ་སྲོག་གི་བཟོ་འདྲ་པོ་དེ་རེད་བ། བརྗོད་གཞི་དེ་ག་འདྲས་གཏོང་དགོས་རེད་ཟེར་དུས། གཅིག་ཨ་ནི་སྤྱིར་བཏང་གི་ང་རང་ཚོ་བྱུང་ན། དེ་རིང་སང་ཉིན་གྱི་དུས་ཚོད་དེ་ལ་ཁ་ཚ་དགོས་གཏུགས་ཀྱི་ཨ་ནི་བརྗོད་གཞི་གལ་ཆེན་པོ་ཡིན་པ་དགོངས་གཞི་གཅིག་ལ། ཨ་ནི་དེའི་ཐོག་ལ་ཉམས་ཞིབ་འདྲ་པོ་སྔོན་ཆད་ཆེད་དུ་གཉེར་ནས་བྱས་མེད་འཇོག་དེ་འདྲའི་གི་བརྗོད་གཞི་འདྲ་པོ་དེ་འདྲའི་གདམ་ཐུབ་པ་ཡིན་ན་དཔེ་མི་སྲིད་པ་ཡག་པོ་ཡོད་ས་རེད། དཔེར་ན་ངས་དཔེ་མཚོན་འདྲ་པོ་གཅིག་ཞུས་པ་ཡིན་ན། དཔེར་ན་དུག་སྡོང་ལྟ་བུ་གཅིག་ལ་བསམ་བློ་བཏང་པ་ཡིན་ན། ད་ལྟའི་བར་དུ་ང་རང་ཚོ་ནང་པའི་སློབ་གཉེར་བ་གཅིག་དང་། ནང་པའི་གཞུང་ལུགས་ཐོག་ལ་ཉམས་ཞིབ་བྱེད་མཁན་གཅིག་གིས། ད་དུག་སྡོང་གི་སྐོར་ལ་ཉམས་ཞིབ་ཚད་ལོངས་པ་གཅིག་གིས་དུག་སྡོང་རང་གི་ཐོག་ནས་ཆེད་དུ་གཉེར་ནས་རིགས་གཅིག་རྐང་འཛིན་གྱི་ཐོག་ནས་ཉམས་ཞིབ་ཚད་ལོངས་པའི་ཉམས་ཞིབ་ཀྱི་དཔྱད་ག་སོགས་རེད། ད་ཅི་ཐབས་ལམ་གྱི་ཐོག་ནས་ཉམས་ཞིབ་བྱས་བཞག་འཇོག་གི་རྩོམ་ཡིག་དང་དེ་འདྲ་ཅིག་མཇལ་གྱི་མི་འདུག་བ། དུག་སྡོང་ཟེར་ཡ་དེ་དཔེར་ན་དེ་རིང་སང་ཉིན་དུས་ཚོད་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཡང་ང་ཚོ་དུས་རབས་ཀྱི་ཚན་རིག་དང་། ཨ་ནི་ཅིག་ནང་པའི་ལྟ་གྲུབ་ཀྱི་བར་མཚམས་ལ་དེ་ལ་འགལ་འདུ་བཟོ་འདྲ་པོ་ཆགས་བསྡད་འདུག་བ། དུག་སྡོང་ཟེར་ཡ་དེ་ཁོ་ནི་ཉམས་ཞིབ་སྤུས་དག་པོ་ཞིག་བྱེད་ཐུབ་པ་ཡིན་ན། དེ་གི་ཐོག་ནས་ང་ཚོ་ཅིག་ཀླད་པ་ལས་གཞན་པའི་གི་སེམས་གསལ་རིག་ཡོད་པ་དེ་དེའི་ཐོག་ནས་ཁ་གསལ་པོ་བྱས་ནས་སྒྲུབ་ཐུབ་ཡ་གཅིག་དང་། ལྷག་པར་དུ་ང་རང་ཚོ་ཅིག་སྐྱེ་བ་སྔ་ཕྱི་གི་འབྲེལ་མཚམས་འདྲ་པོ་དེ་དེ་ཆགས་ཡོང་དུས་ཙང་ནི་ཧ་ཅང་གི་གལ་ཆེན་པོ་འདུག་ཨ། དཔེ་འདྲ་པོ་དཔེ་དེ་ལྟ་བུ། ཉེ་ཆར་ཨ་ནི་ག་སོགས་རེད། ར་ཤི་ཡ་གི་ཚན་རིག་པའི་སྡེ་ཚན་གཅིག་གི་ཐོག་ནས་དུག་སྡོང་ཐོག་ལ་ཉམས་ཞིབ་གང་གང་ས་བྱས་བྱས། ཁོང་ཚོ་གི་ད་ཉམས་ཞིབ་ཀྱི་གྲུབ་དོན་འདྲ་པོ་དེ་ཁ་སང་ཉི་མ་འགའ་ཞིག་སྔོན་ལ་གདན་ས་ལ་ཡོངས་གྲགས་བྱས་པ་རེད། ཚན་རིག་པ་ཁོ་རང་ཚོ་ཕེབས་ནས། དེ་ཚོ་ང་ཚོ་ད་ནང་པའི་རྗེས་འཇུག་གི་ཞིག་ཡིན་པའི་ཆ་ནས་དངོས་གནས་ཅིག་དགའ་འོས་པ་ཅིག་དང་སྤོབས་པ་བྱེད་འོས་པ་ཆགས་བསྡད་ཡོད་རེད། ད་ངས་ཞུ་ཡ་དེ་དཔེར་ན་བརྗོད་གཞི་དེ་ལྟ་བུ་དཔེ་མཚོན་ཞུས་པ་ཡིན་ན། ཁོ་དེ་རིང་སང་ཉིན་དུས་ཚོད་དེར་བྱུང་ན། དེ་རིང་སང་ཉིན་དུས་ཚོད་དེར་ཁ་ཚ་དགོས་གཏུགས་ཀྱི་གནད་འགག་ཆེན་པོ་ཡོད་ངེས། ཨ་ནི་གནད་འགག་ཆེན་པོ་ཡོད་ངེས་ཅིག་ཡིན་ན། ཉམས་ཞིབ་པ་མང་པོས་ཀྱི་རིགས་གཅིག་རྐང་འཛིན་གྱི་ཐོག་ནས་ཉམས་ཞིབ་ཐེངས་མང་པོ་བྱས་ཚར་ངེས་ཅིག་ཡིན་ན། ཡང་ག་རེ་ཟེར་དགོས་རེད། དེ་ཚོ་འགྱུར་བ་མེད་པ་ཆགས་ཀྱི་ཡོད་དུས་ཙང་ནི་སྔོན་ཆད་ཉམས་ཞིབ་ཡང་བྱས་མེད་པ་རེད་བ། བྱས་ཡོད་ན་ཡང་ཅིག་ག་རེ་ཟེར་དགོས་རེད། ཉམས་ཞིབ་ཆ་ཚང་བ་བྱས་མེད་འཇོག་དེ་འདྲའི་ཅིག་གི་བརྗོད་གཞི་ཅིག་གཏོང་ཐུབ་པ་ཡིན་ན། ཨ་ནི་དཔེ་མི་སྲིད་པ་ཉམས་ཞིབ་ཀྱི་བརྗོད་བྱ་དེ་སྤུས་དག་པོ་དང་བརླིང་པོ་ཆགས་ཡོད་ས་རེད། ཨ་ནི་སྤྱིར་བཏང་གི་དུས་རབས་ཀྱི་ཉམས་ཞིབ་དང་ཉམས་ཞིབ་རིག་པའི་ཐབས་ལམ་གྱི་ཐོག་ནས་བལྟས་པ་ཡིན་ན། ཉམས་ཞིབ་ཀྱི་བརྗོད་བྱ་དེ་རྒྱ་ཆུང་ཆུང་དགོས་ཀྱི་འདུག་ཨ། རྒྱ་ག་ཚོད་ཆུང་བ་ཡིན་ན་ཡང་། ཨ་ནི་དེའི་ཐོག་ལ་ཉམས་ཞིབ་བྱས་པ་ཡིན་ན། ཁོ་ཉམས་ཞིབ་དེ་རང་བཞིན་གྱིས་ཞིབ་ཚགས་པོ་ཆགས་ཀྱི་རེད། ཁོ་བརྗོད་བྱ་རྒྱ་ཆུང་ཆུང་ཡིན་དུས་ཙང་ནི། རེད། དེ་ཡིན་ན་ཡང་དཔེ་རྒྱ་ཧ་ཅང་གི་ཆུང་ཆུང་ཆགས་པ་ཡིན་ན། ད་དཔེར་ན་ཆ་བཞག་ན་ང་རང་ཚོ་དེ་རིང་སང་ཉིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཉམས་ཞིབ་ཀྱི་དུས་ཡུན་དུས་ཡུན་ལོ་གསར་ཆགས་བསྡད་ཡོད་རེད། ཨ་ནི་ཕལ་ཆེར་ཤེས་རིག་གི་ཉམས་ཞིབ་ཀྱི་དུས་ཡུན་དུས་ཡུན་ལོ་གསར་ཡིན་ས་རེད། ང་ཚོ་གྲྭ་ཚང་གི་ཉམས་ཞིབ་ཀྱི་དུས་ཡུན་དུས་ཡུན་ལོ་གསར་ཡིན་དུས་ཙང་ནི། ལོ་གསར་གྱི་ནང་ལ་དུས་ཚོད་དེ་ག་ཚོད་ཀྱི་རྒྱུན་རིང་པོ་བཏང་ནས། ཨ་ནི་སོ་སོའི་ཉམས་ཞིབ་ཀྱི་བརྗོད་གཞི་དེ་ཧ་ཅང་གི་རྒྱ་ཆུང་དྲགས་པ་ཡིན་ན། ད་ང་རང་སྒེར་གྱི་བསམ་ཚུལ་བྱས་པ་ཡིན་ན་དེ་ཚོ་དགོས་པ་ཆེན་པོ་ཨེ་ཡོད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་ཡང་ཅིག་མཐའ་འདྲ་བོ་ཅིག་རེད་ཤག་ཨ་ནི་ཡང་ཉམས་ཞིབ་བྱེད་ས་གི་བརྗོད་གཞི་དེ་ཞེ་པོ་ཅིག་གི་རྒྱ་ཆེན་པོ་ཆགས་པ་ཡིན་ན། ཨ་ནི་དེ་ཡང་ཉམས་ཞིབ་ཆགས་ཀྱི་མ་རེད། དེ་རིང་སང་ཉིན་ང་རང་ཚོ་མཐོང་བསྡད་ཅིག་གི་དཔེ་བཞག་ཨ་ནི་ཁོ་ག་རེ་ཟེར་དགོས་རེད། བརྗོད་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་པ་ཡིན་ན། ཨ་ནི་ཁོ་དེ་གི་རེད་བ། ཚིག་གི་ངོ་གདོང་གི་འགྲེལ་པ་གི་བཟོ་འདྲ་བོ་དེ་དུས་ཅིག་ནང་བཞིན་ད་ང་རང་ཚོ་ག་བ་ཡིན་ནའི་མཐོང་ཡ་ཡོད་བསྡད་པའི། ཨ་ནི་གཞུང་གི་འགྲེལ་པ་དེ་འདྲ་ཡོད་རེད་བ། སྤྱི་བདེ་ཐག་བཅད་ཀྱི་བཟོ་འདྲ་བོ། དེ་འདྲ་ཅིག་ཆགས་པ་མ་གཏོགས་ཁོ། ཉམས་ཞིབ་དེ་བི་ཀའི་ག་རེ་ཟེར་གཏིང་ཟབ་མོ་ཅིག་དང་སྤུས་དག་པོ་ཅིག་དང་། ཕུ་ཐག་ཆད་པ་འདྲ་བོ་ཅིག་ཡོང་ཐུབ་ཀྱི་མ་རེད། དཔེར་ན། རྔོན་པ་འདྲ་བོ་ཅིག་ཡིན་ན་མཛེ་ནད་བརྒྱད་ཀ་ཡོངས་རྫོགས་ལ་ཉམས་ཞིབ་བྱེད་ཀྱི་ཡིན་ཟེར་ན་ལོ་གསུམ་གྱི་ནང་ལ་ད་ཉམས་ཞིབ་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ད་ཁོ་གལ་སྲིད་ཉམས་ཞིབ་འདྲ་བོ་ཅིག་བྱེད་པའི་དབང་དུ་བྱས་ན་ཡང་ཁོ་མཛེ་ནད་བརྒྱད་ཀྱི་ཚིག་འགྲེལ་འདྲ་བོ་ཅིག་ཆགས་ཀྱི་ཡོད་ཀྱི་རེད་མ་གཏོགས་ཅིག་གི་ནང་བཞིན་ང་རང་ཚོ་ད་སྔོན་གྱི་རེད་བ། སྲོལ་རྒྱུན་གྱི་མཁས་པ་སྔ་མ་དེ་ཚོ་གིས་ཨ་ནི་ཅིག་བྲིས་བཞག་འཇོག་གི་ འབྲས་བུའི་བཟོ་འདྲ་བ་ཅིག་ད་དེའི་རྗེས་མཐུན་པ་འདྲ་བ་ཅིག་ཆགས་ཀྱི་ཡོད་ཀྱི་རེད་མ་གཏོགས་ཅིག་གི་དེ་ཉམས་ཞིབ་ངོ་མ་དེ་ཆགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ན་ཡང་རྒྱ་ཆེ་དྲགས་ཡོད་ས་རེད། དེ་འདྲ་ཡིན་དུས་ག་རེ་ཟེར་བ་རེད། ཉམས་ཞིབ་ཀྱི་བརྗོད་གཞི་དེ་མཐའ་གཉིས་སུ་མ་ལྷུང་བ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་གསུང་གི་འདུག་རྒྱ་ཆུང་དྲགས་པ་ཡིན་ན་ཡང་དེ་སྲིད་ལས་ན་ལོ་ཡི་གསུམ་ཡོད་དེ་ག་ལ། ཨ་ནི་ཁོ་ལོ་གསུམ་དེ་བརྗོད་གཞི་ཆུང་ཆུང་ཞེ་པོ་ཅིག་གི་སྟེང་ལ་དཔེར་ན་བཏང་པ་ཡིན་ན། རེད་བ། ཨ་ནི་ག་རེ་ཟེར་བ་དེ་ཡང་བཏང་རིན་མེད་པ་འདྲ་བོ་ཅིག་ཡང་ཧ་ཅང་གི་བརྗོད་གཞི་དེ་རྒྱ་ཆེན་པོ་ཆགས་པ་ཡིན་ན། ཨ་ནི་ཡང་ཁོ་སྤྱིར་བཏང་གི་ཉམས་ཞིབ་ཟེར་ཡ་གི་ཚིག་གི་རེད་བ། ང་ཚོ་འབྲུ་དེ་དེ་ལས། དེ་གི་ས་མཚམས་དེ་ལ་སླེབས་མ་ཐུབ་ཡ། དེ་འདྲའི་གི་སྐྱོན་ཆ་ཏན་ཏན་རང་བཞིན་གྱིས་ལྷག་ཡོད་རེད་གསུང་གི་འདུག་དེ་འདྲ་ཡིན་ཙང་ཉམས་ཞིབ་ཀྱི་བརྗོད་གཞི་དེ་མཐའ་གཉིས་སུ་མ་ལྷུང་བ། རྒྱ་ཆེ་དྲགས་པ་མ་ཡིན་པ། རྒྱ་ཆུང་དྲགས་པ་མ་ཡིན་པ། དེ་འདྲ་ཅིག་ཉམས་ཞིབ་ཀྱི་བརྗོད་གཞི་ལ་གཏོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་ཉམས་ཞིབ་བྱེད་པའི་དམིགས་ཡུལ་དང་དགོས་པ་འདྲ་བོ་དེ། དཔེར་ན་ཆ་བཞག་ན་དེང་རབས་ཀྱི་ཉམས་ཞིབ་ཀྱི་ཉམས་ཞིབ་རིག་པའི་གི་ཐོག་ནས་ཉམས་ཞིབ་བྱེད་པའི་དམིགས་ཡུལ་དང་དགོས་པ་འདྲ་བོ་དེ་གསུམ་བཞག་གི་འདུག་གཅིག་དེ་ཁོ་རང་གིས་ཉམས་ཞིབ་བྱེད་པའི་ཐབས་ལམ་གྱི་ཐོག་ནས་ཉམས་ཞིབ་བྱེད་པའི་འབྲས་བུ་འདྲ་བོ་དེ་འབྲི་དེབ་རྦད་དེ་གསར་པ་ཞིག་གཏན་འབེབས་བྱེད་ཡ། དེ་ལྟར་མ་བྱུང་བ་ཡིན་ན་ཡང་སྔོན་གྱི་ད་ཉམས་ཞིབ་བྱེད་བྱ་རྒྱུ་དེ་གའི་དེ་རྦད་དེ་ནོར་བསྡད་པ་དང་ཕྱིན་ཅི་ལོག་ཆགས་བསྡད་ཡོད་ན། དེ་སྐྱེད་སྲིང་བྱས་ནས་སྐྱེ་ལྡན་ཡོངས་སྲུང་བྱེད་ཡ། ཨ་ནི་ཡང་དོན་དག་གསུམ་པ་དེ་ཅིག་ཁ་གསལ་བོ་མེད་པ་ཡིན་ན་དེ་ཨ་ནི་ཁ་གསལ་རུ་བཏང་ཡ། ད་དགོས་པ་དེ་འདྲ་འདྲ་བོ་ཅིག་གིས་དེ་གསུམ་པོ་གང་རུང་གཅིག་གི་ཆེད་དུ་དུས་རབས་ཀྱི་ཉམས་ཞིབ་ཀྱི་ང་རང་ཚོ་བརྗོད་གཞི་དེའི་ཐོག་ལ་ཉམས་ཞིབ་བྱེད་པའི་དམིགས་ཡུལ་དང་དགོས་དོན་འདྲ་བོ་དེ་ཕལ་ཆེར་དེ་འདྲའི་ཅིག་ལ་བརྩི་གི་འདུག་ཨ་ནི་རིགས་མང་པོ་ཅིག་གིས་ཅིག་དུས་རབས་ཀྱི་ཚད་ཐུབ་ཀྱི་རིགས་གཅིག་རྐང་འཛིན་གྱི་ཨ་ནི་ཉམས་ཞིབ་བྱེད་པ་ལ། ཁོ་ག་རེ་ཟེར་དགོས་རེད། བརྗོད་གཞི་དང་བརྗོད་བྱ་གཉིས་ཀ་ཨ་ནི་ང་ཚོ་ཅིག་རྒྱལ་སྤྱི་གི་འགྲོས་དང་མཐུན་པའི་ཚན་རིག་གི་རང་བཞིན་ཅན་ཟེར་དགོས་རེད་པས། ད་ག་རེ་ཟེར་དགོས་རེད། ཕྱི་ནང་ཐུན་མོང་གི་ཁས་ལེན་གྱི་དེ་འདྲའི་ཅིག་གི་བརྗོད་གཞི་ཐོག་བརྗོད་གཞི་གཅིག་གི་ཐོག་ལ་འགྲོ་དགོས་ས་རེད། དེ་འདྲའི་དྲན་དགོས་ས་རེད། དེ་དགོས་ཀྱི་མི་འདུག་དཔེ་འདྲ་བོ་ཆ་བཞག་ན། ང་རང་ཚོ་ཉམས་ཞིབ་ཀྱི་ད་ཉམས་ཞིབ་ཀྱི་ཐབས་ལམ་དེ་ཡིན་གཅིག་མིན་གཅིག་ད་དུས་རབས་ཀྱི་ཉམས་ཞིབ་ཀྱི་འགྲོས་དང་མཐུན་པ་ཞིག་དགོས་པ་གང་ཞིག་གཅིག་ལ། ཉམས་ཞིབ་ཀྱི་བརྗོད་གཞི་དེ་ཨ་ནི་དེ་རིང་སང་ཉིན་ཚན་རིག་གི་རང་བཞིན་ཟེར་དགོས་རེད་པས། ད་ཚན་རིག་དང་མཐུན་པ་ཆགས་མ་ཐུབ་པ་ཡིན་ན་ཕྱི་ནང་གཉིས་ཀའི་ཐུན་མོང་དུ་ཁས་ལེན་པའི་བརྗོད་གཞི་འདྲ་བོ་དེ་འདྲའི་ཆགས་མ་ཐུབ་པ་ཡིན་ན། དཔེར་ན་དུས་ཐུང་སོགས་འདྲ་བོ་ཞིག་ཡིན་ན། ཕྱི་ནང་གཉིས་ཀའི་ཁས་ལེན་པའི་ཐུན་མོང་གི་བརྗོད་གཞི་ཅིག་མ་རེད་པ། ཡིན་ན་ཡང་དུས་ཐུང་ཉམས་ཞིབ་བྱེད་པའི་གི་ཐབས་ལམ་དེ་ཨ་ནི་དེ་རིང་སང་ཉིན་དུས་རབས་ཀྱི་ཚད་ཐུབ་ཀྱི་ཉམས་ཞིབ་རིག་པའི་ཐབས་ལམ་དེ་རང་བེད་སྤྱོད་བཏང་ནས་ཨ་ནི་ཅིག་དུས་ཐུང་གི་ཐོག་ཉམས་ཞིབ་འདྲ་བོ་དེ་འདྲ་བྱས་པ་ཡིན་ན། ཨ་ནི་དེ་ཡང་ང་རང་ཚོ་ག་རེ་ཟེར་དགོས་རེད། རྒྱལ་སྤྱི་གི་རིགས་གཅིག་རྐང་འཛིན་དང་ཨ་ནི་ཉམས་ཞིབ་རིག་པའི་གི་ག་རེ་ཟེར་དགོས་རེད། ང་ཚོ་ཉམས་ཞིབ་རིག་པའི་གི་ད་ག་རེ་ཟེར་དགོས་རེད། ཚད་ལ་ཡང་སླེབས་ཐུབ་ཡག་གི་ད་ཉམས་ཞིབ་ཀྱི་རྗེས་མ་ཉམས་ཞིབ་ཀྱི་རྩོམ་ཡིག་ཐོན་འོང་དུས་ཙམ་དེ་ལྟ་བུའི་རྩོམ་ཡིག་དེ་ཉམས་ཞིབ་ཀྱི་རྩོམ་ཡིག་དེ་རེད་པ། དུས་རབས་ཀྱི་ཉམས་ཞིབ་ཀྱི་ཚད་ལ་ཡང་སླེབས་ཐུབ་པའི་ད་ཉམས་ཞིབ་ཀྱི་འབྲས་བུ་དང་ཉམས་ཞིབ་ཀྱི་རྩོམ་ཡིག་ཅིག་ཆགས་ཐུབ་ཀྱི་ཡོད་ས་རེད། ཡང་རིགས་འགའ་ཞིག་ཉམས་ཞིབ་རིག་པའི་ཐབས་ལམ་དེ་རྒྱལ་སྤྱི་གི་འགྲོས་དང་མཐུན་པའི་ཉམས་ཞིབ་རིག་པའི་ཐབས་ལམ་དང་། དུས་རབས་ཀྱི་ཉམས་ཞིབ་རིག་པའི་ཐབས་ལམ་ཡིན་པ་གང་ཞིག་གཅིག་ལ། བརྗོད་གཞི་དེ་ཡང་ཨ་ནི་དཔེར་ན་ཆ་བཞག་ན་ད་ང་རང་ཚོ་དཔེ་མཚོན་འདྲ་བོ་ཞིག་ཞུས་པ་ཡིན་ན་རྡུལ་ཕྲ་རབ་སྐོར་འདྲ་བོ་ཅིག་ཡིན་ན། ཁོ་ཕྱི་ནང་གཉིས་ཀའི་བརྗོད་གཞི་ཐུན་མོང་དུ་ཆགས་བསྡད་དུས་ཙང་ནི། དེ་འདྲའི་འདྲ་བོ་ཅིག་གི་ཐོག་ལ་ཉམས་ཞིབ་བྱས་པ་ཡིན་ན་ཨ་ནི་ཁོ་ཉམས་ཞིབ་རིག་པའི་ཐབས་ལམ་དེ་ཡང་དུས་རབས་ཀྱི་འགྲོས་དང་མཐུན་པ་དང་། ཉམས་ཞིབ་ཀྱི་ཁོ་ག་རེ་ཟེར་དགོས་རེད། བྱེད་ས་གི་ཉམས་ཞིབ་བྱ་ཡུལ་གྱི་གཞི་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཕྱི་ནང་གཉིས་ཀའི་གི་ཐུན་མོང་དུ་གྲུབ་བསྡད་པའི་ད་ཉམས་ཞིབ་ཀྱི་ཆ་ཅིག་ཆགས་ཀྱི་ཡོད་དུས་ཙང་ནི། དེ་འདྲའི་གི་ཐབས་ལམ་གཉིས་བེད་སྤྱོད་བཏང་ཆོག་ཡོད་ས་རེད། འདི་ང་རང་གི་ངོ་ཤེས་པའི་གི་ག་རེ་ཟེར་དགོས་རེད། དེ་རིང་སང་ཉིན་ཕྱི་ལོགས་ཀྱི་སློབ་གྲྭ་ཆེན་མོ་དེ་ཚོ་ནང་ལ་ད་ལྟ་འབུམ་རམས་པའི་ཉམས་ཞིབ་བྱེད་མཁན་དེ་འདྲའི་ནང་ལ་ཡང་ཁོ་བརྗོད་གཞི་མང་པོ་ཅིག་ང་རང་ཚོ་ནང་བསྟན་དང་འབྲེལ་བ་ཡོད་པ། དེ་འདྲའི་བརྗོད་གཞི་བཞག་ནས་ཉམས་ཞིབ་བྱེད་ཀྱི་འདུག་བ། དེ་ཉམས་ཞིབ་དེ་ད་ལྟ་དུས་རབས་ཀྱི་རྒྱལ་སྤྱི་གི་ཉམས་ཞིབ་ཀྱི་ག་རེ་ཟེར་དགོས་རེད། སྡེ་ཚན་ཚང་མས་ཀྱི་ངོས་འཛིན་ཡང་བྱེད་ཀྱི་ཡོད་རེད་ལ། ཨ་ནི་ག་རེ་ཟེར་དགོས་རེད། དེ་ཉམས་ཞིབ་དེ་རྗེས་མ་ད་སོ་སོའི་གི་ནུས་པའི་ཐོག་ནས་ཉམས་ཞིབ་སྤུས་དག་པོ་ཞིག་ཆགས་ཡོད་ན། ཨ་ནི་ཉམས་ཞིབ་ཀྱི་འབྲས་བུ་དང་ཉམས་ཞིབ་ཁོ་རང་གི་ག་རེ་ཟེར་དགོས་རེད། ཚད་དང་མཐུན་པའི་གནས་ཚད་དང་མཐུན་པའི་གི་ག་རེ་ཟེར་དགོས་རེད། ངོས་ལེན་ཡང་བྱེད་ཀྱི་ཡོད་ས་རེད། ཨ་ནི་གཉིས་པ་དེ་ལ་ད་ཆ་རྐྱེན་དེ་གི་དེ་ཚང་ཚར་བའི་རྗེས་ལ་ད་དངོས་གཞི་ཉམས་བཞེས་བྱེད་དུས་ཙ་ནས་ལས་ཀ་དང་པོ་དེ་ག་རེ་བྱེད་དགོས་འདུག་ཟེར་ན། ད་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་སོ་སོ་གི་ཉམས་བཞེས་ཀྱི་རྗེས་ཤུལ་འདྲ་པོ་དེ་དཔེར་ན་རྟེན་འབྲེལ་འདྲ་པོ་ཅིག་གལ་སྲིད་འདོན་ཡོང་པ་ཡིན་ན། ཡང་མིན་ན་རྡུལ་ཕྲ་རབ་འདྲ་པོ་ཅིག་འདོན་ཡོང་པ་ཡིན་ན། ད་རྟེན་འབྲེལ་འདྲ་པོ་ཅིག་ཉམས་བཞེས་ཀྱི་རྗེས་ཤུལ་ལ་གལ་སྲིད་འདོན་ཡོང་པའི་དབང་དུ་བྱས་ན། ཨ་ནི་ཉམས་བཞེས་དེ་དང་འབྲེལ་བ་ཡོད་པའི་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་གཞུང་ལུགས་དཔེར་ན་བཀའ་འགྱུར། བསྟན་འགྱུར། ཨ་ནི་ད་ག་ནང་བཞིན་བོད་ཀྱི་མཁས་པས་མཛད་པའི་རྟེན་འབྲེལ་དང་འབྲེལ་བ་ཡོད་པའི་གི་ད་ནི་ཡིག་ཆ། ཨ་ནི་ག་རེ་ཟེར་དགོས་རེད། དེ་མ་ཡིན་པའི་གི་ཡང་ཅིག་དུས་རབས་ཀྱི་མཁས་པས་མཛད་པའི་རྟེན་འབྲེལ་དང་འབྲེལ་བ་ཡོད་པའི་ཡིག་ཆ། ཨ་ནི་ཅིག་གཞན་པ་ང་ཚོ་ཅིག་དྲ་རྒྱ་ནང་ལ་ཡོད་པའི་རྟེན་འབྲེལ་དང་འབྲེལ་བ་ཡོད་པའི་རྩོམ་ཡིག་ད་རྗེས་ཤུལ་ཁྱོད་རང་གི་རྗེས་ཤུལ་དེ་རྟེན་འབྲེལ་སྐོར་འདོན་ཡོང་ན། ཨ་ནི་སྔོན་ལ་ཉམས་བཞེས་མ་བྱས་པའི་སྔ་རོལ་དེ་ལ་རྗེས་ཤུལ་དེ་དང་འབྲེལ་བ་ཡོད་པའི་གི་གཞུང་ཡོངས་རྫོགས་སོ་སོ་གི་ཚུར་རུབ་རུབ་བཟོས་ནས། ཚིག་རྡོག་རྡོག་འདྲ་པོ་ཅིག་བཟོས་ནས་དཀར་ཆག་འདྲ་པོ་ཅིག་བཟོ་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་འདུག་དེ་ཐེངས་དང་པོ་དེ་ཆགས་བསྡད་པ་རེད། གཉིས་པ་དེ་ད་ཁྱོད་རང་གི་རྗེས་ཤུལ་དེ་རྟེན་འབྲེལ་ཡིན་པ་ཡིན་ན། ད་ཟླ་བ་གཉིས་གསུམ་གསུམ་ཞིག་ཅིག་ལ། གོང་དུ་རྟེན་འབྲེལ་དང་འབྲེལ་བ་ཡོད་པའི་གི་ཉམས་བཞེས་བྱ་ས་གི་རྗེས་ཤུལ་དེ་དང་འབྲེལ་བ་ཡོད་པའི་དཔེ་ཆ་ཡོངས་སུ་རྫོགས་པ་དེ། ཨ་ནི་སོ་སོ་གིས་སྔོན་ལ་སྤུས་དག་པོ་ཅིག་ཀློག་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤུས་དག་པོ་ཅིག་ཀློག་པ་ཡིན་ན་ཟླ་བ་གཉིས་གསུམ་བེད་སྤྱོད་བཏང་ནས་ཁྱོད་རང་གིས་སྔོན་ལ་སྤུས་དག་པོ་ཅིག་ཀློག་པ་ཡིན་ན། ཀློག་ཚར་བའི་རྗེས་རིམ་གྱི་ནང་ལ་ད་ག་རེ་ཟེར་དགོས་རེད། སོ་སོའི་ཉམས་བཞེས་བྱེད་ཡ་དེ་རྟེན་འབྲེལ་སྐོར་ཡིན་པ་ཡིན་ན། ད་རྟེན་འབྲེལ་དང་འབྲེལ་བ་ཡོད་པའི་ཉམས་བཞེས་ཀྱི་ཁོ་ཚད་མ་འདྲ་པོ་དེ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་བློ་ལ་གསལ་པོ་ཅིག་ཆགས་ཡོང་གི་རེད། དཔེར་ན་ཁྱོད་རང་གིས་རྟེན་འབྲེལ་དང་འབྲེལ་བ་ཡོད་པའི་དཔེ་ཆ་མང་པོ་ཀློག་དུས་ཙ་ནས། ཨ་ནི་ཅིག་རྟེན་འབྲེལ་དང་འབྲེལ་བ་ཡོད་པའི་རྗེས་ཤུལ་འདི་ཡང་ཚན་པ་གཅིག་ལ་བཞག་དགོས། རྗེས་ཤུལ་འདི་ཡང་ཚན་པ་གཅིག་ལ་བཞག་དགོས་འདུག་དེ་འདྲའི་བསམ་བློ་དེ་རང་བཞིན་གྱིས་བློ་ལ་འཆར་ཡོང་གི་རེད། དཔེར་ན་རྟེན་འབྲེལ་གྱི་སྒྲ་བཤད་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་བྱས་ནས་ཅིག་བྱེ་བྲག་སྨྲ་བའི་རྟེན་འབྲེལ། མདོ་སྡེ་པའི་རྟེན་འབྲེལ། དབུ་མ་པའི་རྟེན་འབྲེལ། སེམས་ཙམ་པའི་རྟེན་འབྲེལ། ཨ་ནི་ད་ག་ནང་བཞིན་བྱས་ནས་རྟེན་འབྲེལ་སྤྱི་ལ་ཡིན་ན་ཡང་ཅིག་བརྟེན་ནས་བཏགས་པའི་རྟེན་འབྲེལ་དང་། གདགས་གཞི་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དང་། རྒྱུ་རྐྱེན་ལ་བརྟེན་ནས་བཏགས་པའི་རྟེན་འབྲེལ། ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་ཡ་དང་། ཡང་ཅིག་རྟེན་འབྲེལ་ཕྲ་མོ་དང་རགས་པ་ཟེར་ཡ་དེ་འདྲའི་གི་ཁོ་རྗེས་ཤུལ་མར་ཕྱེ་སྟངས་ཅིག་ཡོད་རེད་བ། རྗེས་ཤུལ་ཕྱེ་སྟངས་འདྲ་བོ་དེ་བློ་ཡུལ་ལ་འཁོར་ཡོང་གི་རེད། དེ་འདྲའི་ཡིན་དུས་ཙ་ནས་དཔེ་ཆ་ཀློག་ཚར་བའི་རྗེས་ལ། ཟླ་བ་གཉིས་གསུམ་ཅིག་གི་རྗེས་ཤུལ་རྟེན་འབྲེལ་དང་འབྲེལ་བ་ཡོད་པའི་དཔེ་ཆ་ཡོངས་རྫོགས་དེ། ཅིག་ཡག་པོ་ཅིག་ཀློག་ཚར་བའི་རྗེས་ལ་ཨ་ནི་སེམས་ཀྱི་ནང་ལ་ཁྱོད་རང་གིས། དེ་རིང་སང་ཉིན་དུས་རབས་ཀྱི་ཉམས་ཞིབ་ཀྱི་སྐད་ཆ་བཤད་སྟངས་ནང་བཞིན་བྱས་ན་དྲི་བ་ཟེར་གྱི་འདུག་ཨ། ད་དྲི་བ་མང་པོ་བཟོ་དགོས་འདུག་ཨ། ད་ང་རང་ཚོ་ཅིག་དྲི་བ་མ་བཟོས་པ་ཡིན་ན་ཡང་ཨ་ནི་ཁོ་དཀར་ཆག་འདྲ་པོ་ཞིག་བཟོ་དགོས་འདུག་ཨ། ད་ཁྱོད་རང་གིས་རྟེན་འབྲེལ་དང་འབྲེལ་བ་ཡོད་པའི་གི་སྡེ་ཚན་འདྲ་པོ་ག་ཚོད་ཤེས་ཀྱི་ཡིན། 10་ཤེས་ཀྱི་ཡིན། 15་ཤེས་ཀྱི་ཡིན། 20་ཤེས་ཀྱི་ཡིན། དེའི་སྡེ་ཚན་དེ་སོ་སོའི་སེམས་ནང་ལ་ད་ལྟ་གསལ་པོ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ཙ་ནས་སྡེ་ཚན་དེ་མར་དང་པོ་ཕྱེ་དགོས་ཡ་དཔེ་མི་སྲིད་པ་གལ་ཆེན་པོ་རེད། དཀར་ཆག་བཟོས་ནས་སྡེ་ཚན་དེ་ལོགས་ཀ་ཕྱེ་དགོས་ཡ་དཔེ་གལ་ཆེན་པོ་རེད། ད་སྡེ་ཚན་དེ་ཕྱེ་ཚར་བའི་རྗེས་ལ་ཨ་ནི། དཔེར་ན་ཆ་བཞག་ན་ད་ཁྱོད་རང་འགོ་དང་པོ་བཙུགས་ནས་ཉམས་ཞིབ་བྱེད་འོང་དུས་རྟེན་འབྲེལ་གྱི་སྒྲ་ལྡན་འདྲ་པོ་ཅིག་གི་ཐོག་ལ་རྩོད་ཡིག་འགོ་བཙུགས་པ་ཡིན་ན། ད་ཡང་འཇུག་བསྐྱར་དུ་རྟེན་འབྲེལ་གྱི་སྒྲ་ལྡན་དང་འབྲེལ་བ་ཡོད་པའི་དཔེ་ཆ་མང་པོ་ཀློག་དགོས་རེད་བ། དཔེ་ཆ་མང་པོ་ཀློག་འོང་དུས་ཙ་ནས། ཨ་ནི། རྟེན་འབྲེལ་གྱི་སྒྲ་ལྡན་དང་འབྲེལ་བ་ཡོད་པའི་དཔེ་ཆ་དེ་གའི་ཀློག་ཡོང་དུས་ཙ་ནས་དཔེ་ཆ་གཅིག་གི་ནང་ལ་རྟེན་འབྲེལ་གྱི་སྒྲ་ལྡན་དང་འབྲེལ་བ་ཡོད་པའི་དཔེ་ཆ་དེ་གའི་ཀློག་ཡོང་དུས་སྐབས་ལ་དེ་དང་མཉམ་དུ། ཨ་ནི་གཅིག་བྱེ་བྲག་སྨྲ་བའི་རྟེན་འབྲེལ་དང་མདོ་སྡེ་པའི་རྟེན་འབྲེལ་དང་སེམས་ཙམ་པའི་རྟེན་འབྲེལ་དང་། དབུ་མ་རང་རྒྱུད་པའི་རྟེན་འབྲེལ་ལ་སོགས་པ་དང་། ཡང་མིན་ན་གཅིག་བརྟེན་ནས་བཏགས་པའི། རྒྱུ་རྐྱེན་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དང་། གདགས་གཞི་ལ་བརྟེན་ནས་བཏགས་པའི་རྟེན་འབྲེལ། ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྲེལ། དེ་འདྲའི་གི་རྗེས་ཤུལ་སོ་སོ་གི་འོག་ནས་དཀར་ཆག་བཟོ་བྱ་འཇོག་གི་རྗེས་ཤུལ་དེ་དང་འབྲེལ་བ་ཡོད་པའི་ཁྱོད་རང་གི་ཅིག་དོན་དག་ག་རེ་མཐོང་སོང་ན་ཡང་ལུང་འདྲེན་འདྲ་པོ་དེ་དང་། རྗེས་ཤུལ་དེ་དང་འབྲེལ་བ་ཡོད་པའི་གི་སོ་སོ་གི་ཨ་ནི། ག་སོ་ད་འོག་ནས་འཆད་པར་འགྱུར་བའི་ཉམས་ཞིབ་ཀྱི་སྡེ་ཚན་ཅི་བྱུང་ཡང་ག་ཚོད་ཤེས་བྱ་ཡོད་ན་ཡང་དེ་དང་འབྲེལ་བ་ཡོད་པ་གཅིག་གི་དོན་དག་ཅིག་མཐོང་སོང་ན་ཨ་ནི་དེ་ཚུར་ལེན་བྱས་སྡེ་ཚན་སོ་སོ་ནས་ཀློག་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ང་རང་ཚོ་དེ་རིང་སང་ཉིན་རིགས་མང་པོ་གཅིག་གིས་ང་ཡང་སྔས་མ་དང་པོ་རྩོམ་ཡིག་བྲིས་དེ་འདྲ་ཡིན། དཔེར་ན་རྗེས་ཤུལ་གཅིག་གི་སྒང་ལ། སོ་སོ་གི་དཔེ་ཆ་དེ་བྲིས་དུས་སྐབས་ལ་དཔེར་ན་དཔེ་ཆ་པོད་གཅིག་ཡིན་ན་དེ་ནང་ནས་ག་རེ་ཟེར་དགོས་རེད། ད་རྗེས་ཤུལ་གནད་འགག་ཅི་ཟིག་བྱས་ཡོད་ན་རྗེས་ཤུལ་གནད་འགག་དང་པོ་ནས་འགོ་བཙུགས་དགོས་རེད་བ། རྗེས་ཤུལ་གནད་འགག་དང་པོ་ནས་འགོ་བཙུགས་ཡོང་དུས་སྐབས་ལ་དེ་རང་དཔེ་ཆ་ག་པར་ཀློག་པ་ཡིན་ན་དེ་རང་དོ་སྣང་བྱེད་ཡ་མ་གཏོགས། ཨ་ནི་འོག་ནས་ཨ་ནི་རྒྱས་བཤད་གཉིས་པ་དང་གསུམ་པའི་ཁ་ཐུག་གི་ལུང་འདྲེན་དང་རྒྱས་བཤད་དེ་དང་འབྲེལ་བ་ཡོད་པའི་འགྲེལ་བཤད་དེ་ཚོ་རག་སོང་བ་ཡིན་ན་ཡང་དེ་ལ་དོ་སྣང་དེ་ཡོང་གི་མི་འདུག་དེ་དོ་སྣང་མ་བྱས་པ་ཡིན་ན་ད་ཡང་བསྐྱར་རྒྱས་བཤད་གཉིས་པ་དེ་འབྲི་དགོས་དུས་ཙ་ནས་ཡང་བསྐྱར་དཔེ་ཆ་དེ་མགོ་ནས་ཡང་བསྐྱར་ཅིག་ཀློག་གི་བྱེད་ཀྱི་རེད་པ། དེ་འདྲས་མ་ཡིན་པ། སྔོན་ལ་སོ་སོ་གིས་ཟླ་བ་གསུམ་དཔེ་ཆ་ཀློག་ཚར་བའི་བརྒྱུད་རིམ་གྱི་ནང་ལ་སོ་སོའི་རྟེན་འབྲེལ་དང་འབྲེལ་བ་ཡོད་པའི་ཉམས་ཞིབ་བྱས་ཡོད་ན། ཉམས་ཞིབ་དེ་གི་དོན་ཚན་ག་ཚོད་ཤེས་ཡོད་ན། རྟེན་འབྲེལ་དང་འབྲེལ་བ་ཡོད་པའི་ཉམས་ཞིབ་ཀྱི་ད། ཁོ་ཉམས་ཞིབ་དེ་ལ་སྡེ་ཚན་འདྲ་བོ་ག་ཚོད་ཤེས་ཡོད་ན། སྡེ་ཚན་དེ་དཀར་ཆག་འདྲ་བོ་བཟོ་ནས་དཔེ་མི་སྲིད་པ་སྤུས་དག་པོ་ཞིག་བཟོ་དགོས་འདུག་དེ་བཟོ་ནས་ད་ཁྱེད་རང་གི་འགོ་བཙུགས་ས་འདྲ་བོ་དེ་རྟེན་འབྲེལ་གྱི་སྒྲ་བཤད་འདྲ་བོ་ཅིག་གལ་སྲིད་ཡིན་པའི་དབང་དུ་བཏང་ན། ཨ་ནི་རྟེན་འབྲེལ་གྱི་སྒྲ་བཤད་དང་འབྲེལ་བ་ཡོད་པའི་གི་ག་རེ་ཟེར་དགོས་རེད། དཔེ་ཆ་ཀློག་འོང་དུས་སྐབས་ལ་དཔེ་ཆ་དེའི་ནང་ལ་ད་འོག་ནས་ཁྱེད་རང་གི་རྟེན་འབྲེལ་དང་འབྲེལ་བ་ཡོད་པའི་ཉམས་ཞིབ་དེ་ཚད་མ་འདྲ་བོ་ཅིག་15་ཤེས་བཞག་ཡོད་ན། 15་དེ་དང་འབྲེལ་བ་ཡོད་པའི་རྒྱས་བཤད་ག་རེ་རག་སོང་ན་ཡང་། འགྲེལ་བཤད་ག་རེ་རག་སོང་ན་སོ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 ་ཚན་པ་དེ་ནང་ཕར་བླུགས་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་གི་དཔེ་ཆ་གི་དཔེ་དེབ་ཅིག་ཐེངས་མ་གཅིག་མར་ཀློག་ཚར་དུས་སྐབས་ལ་ཨ་ནི། ཁྱེད་རང་གི་སྡེ་ཚན་10་15་ག་ཚོད་ཤེས་ཡོད་ན་ཡང་སྡེ་ཚན་10་15་དེ་དག་ནང་ཤེས་བྱ་འཇོག་གི་བརྗོད་བྱ་ཡོངས་སུ་རྫོགས་པ་དེ་མཉམ་དུ་རག་འགྲོ་གི་འདུག་ཨ། དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ཤག་དེའི་དུས་ལ་བཞག་དགོས་ཡ་གཅིག་རེད་ཤག་གནད་འགག